ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2015ལོ་ཟླ་བ་11པའི་ཚེས་2རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། རེས་གཟའ་སྤེན་པའི་ཉིན་གོང་ས་མཆོག་བཞུགས་སྒར་རྡ་རམ་ས་ལར་འཚོགས་བཞིན་པའི་བཙུན་མའི་འཇམ་དབྱངས་དགུན་ཆོས་ཐེངས་21པའི་ཚོགས་མགོར་ཕེབས་ཏེ། རྣལ་འབྱོར་མའི་ལུང་གནང་ཞིང་རྟགས་གསལ་གཏོང་མཁན་རྣམས་ལ་གསན་གཟིགས་གནང་བར་མ་ཟད་བཀའ་སློབ་ཡང་སྩལ་འདུག། བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་མདུན་ཐང་དུ་གོང་ས་མཆོག་དབུ་བཞུགས་ཀྱི་ཐོག་ནས་བོད་ཀྱི་བཙུན་མའི་དགོན་པ་བདུན་ནས་ཕེབས་པའི་བཙུན་མ་350ལྷག་འདུ་འཛོམས་ཀྱི་སྒོ་ནས་འཇམ་དབྱངས་དགུན་ཆོས་ཐེངས་21པ་དེ་འཚོགས་ཡོད་པ་དང་། སྤྱིར་ཡིན་ན་བཙུན་མའི་འཇམ་དབྱངས་དགུན་ཆོས་འདི་འཚོགས་ནས་ཟླ་བ་གཅིག་ཙམ་འགྲོ་བཞིན་ཡོད་ཀྱང་། འཇམ་དབྱངས་དགུན་ཆོས་གོ་སྒྲིག་ཚོགས་ཆུང་གིས་གསོལ་འདེབས་བྱས་པ་ལྟར། རེས་གཟའ་སྤེན་པའི་ཉིན་གོང་ས་མཆོག་ཕེབས་ཏེ་ནང་བསྟན་སྤྱི་དང་དགེ་བཤེས་མ་སོགས་ཀྱི་སྐོར་ལ་བཀའ་སློབ་སྩལ་འདུག། མདོ་དོན་ནི་དེར་ཁྱེད་རང་ཚོ་ཡི་ཐུགས་ཆེ། ཁྱེད་རང་ཚང་མ་ལོག་ལ་ཡ་འཚམས་འདྲི་ཡོད། ཡང་རྟགས་གསལ་གཏོང་བའི་བཙུན་མ་སྐོར་ཞིག་གིས་གོང་ས་མཆོག་གི་མདུན་དུ་རྟགས་གསལ་གཏོང་བའི་གོ་སྐབས་བྱུང་བར་ཧང་སང་བའི་དགའ་སྤྲོ་ཆེན་པོ་བྱུང་ཞེས་བཤད་ཡོད་པ་རེད། དེ་རིང་དམིགས་བསལ་གྱི་དམ་བཅའ་དེ་ཡ་གི་ཨ་ནི་གོ་སྐབས་རག་ནས་ད་ཧང་སང་དགའ་པོ་བྱུང་སོང་། ཡང་རེས་གཟའ་སྤེན་པའི་ཉིན་མོ་རྒྱ་གར་བྱང་ཤར་གྱི་ཨ་སམ་ཟེར་བའི་མངའ་སྡེ་དེའི་ལྟེ་བའི་གྲོང་ཁྱེར་གོ་ཧ་རིའི་ནང་དུ་རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་ལྔ་བ་དེ་ཚོགས་ཡོད་པ་རེད། རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་ལྔ་བའི་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་སྐུ་ཞབས་རིན་ཆེན་མཁའ་འགྲོ་མཁར་རྨེ་དང་། འཕགས་བོད་འབྲེལ་མཐུད་ལས་ཁུངས་ཀྱི་འགན་འཛིན་འཇིགས་མེད་ཚུལ་ཁྲིམས་དང་། ས་གནས་གོ་སྒྲིག་ཚོགས་ཆུང་གི་འགན་འཛིན་བསོད་ནམས་ལྷུན་གྲུབ་སོགས་ཀྱིས་གསར་འགོད་གསལ་བསྒྲགས་སྐབས་སུ་ཚོགས་འདུ་དེ་འཚོགས་པའི་དགོས་པ་དང་རྒྱུ་མཚན་གསལ་བཤད་བྱས་ཡོད་པ་རེད། ཚོགས་ཆེན་དེར་བོད་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ཕེབས་ཡོད་པར་མ་ཟད། སྲིད་སྐྱོང་གིས་ཚོགས་འདུ་དེའི་སྟེང་དུ་གཏམ་བཤད་བྱས་ནས། རྒྱ་ནག་གིས་བོད་ཀྱི་ཆུ་བོ་རྣམས་བཀག་ནས་ཆུ་མཛོད་སྐྱེལ་བཞིན་ཡོད་པ་དེའི་ཤུགས་རྐྱེན་ལ་བརྟེན་ནས་འཐུང་ཆུ་མི་འདང་བའི་དཀའ་ངལ་འཕྲད་རྒྱུ་ཡིན་པའི་ཉེན་བརྡ་བཏང་འདུག། ཡང་སྲིད་སྐྱོང་བློ་བཟང་སེང་གེ་ཡིས། བོད་ནི་ཨེ་ཤ་ཡའི་ཆུ་བོ་10ཡི་འགོ་ཁུངས་ཡིན་ཞིང་། བོད་ཀྱི་འཁྱགས་རོམ་རྣམས་ནི་ཆུ་བོ་དེ་དག་གི་འབྱུང་ཁུངས་ཡིན་པའི་གཏམ་བཤད་བྱས་འདུག། རྒྱ་གར་དང་བལ་ཡུལ་གྱི་ས་མཚམས་སུ་ངོ་རྒོལ་ཁྲོམ་སྐོར་བྱུང་ནས་ཉིན་40ལྷག་ཕྱིན་ཡོད་ཅིང་། བལ་ཡུལ་ཉེན་རྟོག་པས་དེ་རིང་གཞི་ནས་མཐའ་མཚམས་ཀྱི་འགག་སྒོ་གལ་ཆེན་ཁག་ཞིག་བསྐྱར་དུ་སྒོ་འབྱེད་ཐུབ་ཡོད་པའི་གནས་ཚུལ་ཐོན་འདུག། ས་མཚམས་དེ་ནས་དེ་རིང་གཞི་ནས་དོས་སྐྱེལ་རླངས་འཁོར་རྣམས་ས་མཚམས་བརྒལ་ནས་འགྲོ་རྒྱུ་ཡོད་པ་མཐོང་རྒྱུ་ཡོད་ཅིང་། དོས་སྐྱེལ་རླངས་འཁོར་དེ་དག་ནི་བལ་ཡུལ་ནས་རྒྱ་གར་ཕྱོགས་ལ་ལོག་འགྲོ་མཁན་ཡིན་པ་མ་གཏོགས། རྒྱ་གར་ནས་བལ་ཡུལ་དུ་འགྲོ་མཁན་མེད་པའི་རྣམ་པ་ཞིག་ཐོན་ཡོད་པ་རེད། མ་དི་སའི་འགག་སྒོ་དེ་ནི་བལ་ཡུལ་གྱི་ཚོང་རྫས་བརྒྱ་ཆ་80ཕྱིར་གཏོང་ནང་འདྲེན་བྱེད་ཡུལ་ཞིག་ཡིན་པ་དང་། བལ་ཡུལ་གཞུང་དང་གྲོས་ཚོགས་ནང་དུ་མ་དི་སི་ཟེར་བའི་ས་གནས་དེའི་སྐུ་ཚབ་ཡག་པོ་ཞིག་མེད་སྟབས། ས་གནས་དེ་ནས་ངོ་རྒོལ་ཁྲོམ་སྐོར་བྱུང་ཞིང་། ཟིང་ཆ་དེ་ལ་བརྟེན་ནས་རྒྱ་གར་གྱི་དོས་སྐྱེལ་རླངས་འཁོར་མང་པོ་བཀག་ཡོད་སྟབས། བལ་ཡུལ་ལ་སྣུམ་མ་འདང་བ་སོགས་ཀྱི་དཀའ་ངལ་འཕྲད་ཡོད་པ་རེད། གཞུང་ཕྱོགས་ནས་བཤད་པ་ཡིན་ན། ངོ་རྒོལ་འདི་ནི་ལོ་འདིའི་ལོ་སྟོད་ནས་བྱུང་ཡོད་པ་དང་། ངོ་རྒོལ་བ་དང་ཉེན་རྟོག་པ་གཉིས་བར་གདོང་ཐུག་ཤོར་ནས་མི་40ལྷག་རྐྱེན་ལམ་དུ་ཕྱིན་ཡོད་པ་གསལ་བསྒྲགས་སྤེལ་འདུག། དོས་སྐྱེལ་རླངས་འཁོར་ཁ་ལོ་བ་འདི་ཡིས་བཤད་པ་ཡིན་ན། ཟླ་བ་གོང་མའི་ནང་ནས་བཟུང་ང་ཚོ་བལ་ཡུལ་དུ་ལུས་ཏེ་ཕྱིར་རྒྱ་གར་ལ་ཡོང་ཐུབ་མ་སོང་། ད་ལྟ་ཕྱིར་རྒྱ་གར་ལ་ཡོང་ཐུབ་པར་དགའ་སྤྲོ་སྐྱེས་བྱུང་ཞེས་བཤད་ཡོད་པ་རེད། कि आज जो बॉर्डर खुल गया है। ར་ཤི་ཡའི་གནམ་གྲུ་ཞིག་ལ་ཆག་སྒོ་བྱུང་ནས་མི་224རྐྱེན་ལམ་དུ་ཕྱིན་ཡོད་པ་དང་། དེའི་ནང་གི་བེམ་པོ་དང་པོ་དེ་དེ་རིང་ཕྱིར་ར་ཤི་ཡར་འབྱོར་ཡོད་པ་དང་། ར་ཤི་ཡའི་རྒྱལ་ཡོངས་ནས་ཁོང་ཚོ་ལ་མྱ་ངན་ཞུ་བཞིན་ཡོད་པ་རེད། གནམ་གྲུའི་གོད་ཆག་དེ་བྱུང་རྗེས། ར་ཤི་ཡའི་སྲིད་འཛིན་ཕུའུ་ཏིན་གྱིས་ཁ་སང་རེས་གཟའ་ཉི་མའི་ཉིན་རྒྱལ་ཡོངས་ནས་མྱ་ངན་བྱེད་དགོས་པའི་བཀའ་ཁྱབ་བཏང་འདུག། མྱ་ངན་བྱེད་པའི་བྱེད་སྒོ་དེ་སང་ཉིན་མཇུག་བསྡུ་རྒྱུ་ཡིན་པ་དང་། ཐེངས་འདིའི་གནམ་གྲུའི་ཆག་སྒོ་འདི་ནི་ར་ཤི་ཡའི་གནམ་གྲུ་ཞིག་ཨེ་ཇིབ་ནས་ཕྱིར་ར་ཤི་ཡ་ལ་འཕུར་འགྲོ་བཞིན་པའི་གནམ་གྲུ་ཞིག་ཡིན་པ་དང་། གནམ་གྲུ་དེའི་ནང་གི་འགྲུལ་བ་མང་ཆེ་བ་ཨེ་ཇིབ་ལ་ཡུལ་སྐོར་དུ་ཡོང་ནས་ཕྱིར་ར་ཤི་ཡར་ལོག་འགྲོ་མཁན་ཡིན་ཞིང་། གནམ་གྲུ་དེའི་ནང་དུ་ད་དུང་ཡུ་ཁུ་རེན་གྱི་མི་གསུམ་དང་གནམ་གྲུའི་ལས་མི་ལྔ་ཡོད་པ་རྣམས་གཅིག་ཀྱང་མ་ལུས་པར་རྐྱེན་ལམ་དུ་ཕྱིན་ཡོད་པ་རེད། ད་ལྟའི་ཆར་གནམ་གྲུ་དེ་ལ་བརྡབ་སྐྱོན་བྱུང་རྐྱེན་གྱི་རྒྱུ་རྐྱེན་གསལ་བོ་མེད་ཅིང་། གནམ་གྲུའི་ནང་གི་སྒྲ་སྒམ་ནག་པོ་གཉིས་ཆ་རྙེད་ཡོད་པ་དང་། རྟོག་དཔྱོད་པས་དེ་ལ་ཞིབ་འཇུག་བྱས་ནས། དོན་དངོས་སུ་གནམ་གྲུ་དེ་ལ་བརྡབ་སྐྱོན་བྱུང་བའི་རྒྱུ་རྐྱེན་ཅི་ཡིན་ཞིབ་འཇུག་བྱེད་བཞིན་ཡོད་པ་རེད། ཨ་རིའི་ཕྱི་སྲིད་དྲུང་ཆེ་ཇོན་ཁ་རི་གྱིས་ཨེ་ཤ་ཡར་ཉིན་བཞི་ཡི་རིང་ལ་རྒྱལ་དོན་འཚམས་འདྲི་བྱེད་བཞིན་ཡོད་པ་དང་། དེ་རིང་ཁ་ཟ་ཁི་སི་ཐན་གྱི་སྲིད་འཛིན་ལ་ཐུག་འཕྲད་བྱས་འདུག། ཐེངས་འདིར་ཨ་རིའི་ཕྱི་སྲིད་དྲུང་ཆེ་ཇོན་ཁ་རི་ཁ་ཟ་ཁི་སི་ཐན་རྒྱལ་ཁབ་ཏུ་ཕེབས་སྐབས། ཁ་ཟ་ཁི་སི་ཐན་གྱི་སྲིད་འཛིན་ནུའུ་སོ་ཐན་གྱིས་བཤད་པ་ཡིན་ན། ཨ་རིའི་གཞུང་གིས་ཁ་ཟ་ཁི་སི་ཐན་རྒྱལ་ཁབ་ཀྱི་དཔལ་འབྱོར་དང་འཛུགས་སྐྲུན་སྐོར་ལ་རོགས་རམ་གནང་བར་བཀའ་དྲིན་ཆེ་ཞེས་བཤད་ཡོད་པ་རེད། ཨ་རིའི་ཕྱི་སྲིད་དྲུང་ཆེ་ཇོན་ཁ་རི་གྱིས་སྔོན་ཆད་ཨུ་རུ་སུའི་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་ཡིན་པའི་ཁ་ཟ་ཁི་སི་ཐན་དང་། ཁིར་གི་སི་ཐན། ཊུར་ཁི་མེ་ནི་སི་ཐན་སོགས་ཀྱི་འགོ་ཁྲིད་རྣམས་ལ་ཐུག་འཕྲད་བྱེད་སྐབས། ཁོང་ཚོ་ཚང་མར་གཅིག་མཚུངས་ཀྱི་སེམས་ཁྲལ་ཞིག་ཡོད་པ་དེ་ནི། ད་ལྟ་རང་བཙན་ཡོད་པའི་རྒྱལ་ཁབ་དེ་དག་གི་མི་སེར་དཀྱུས་མ་ཐ་ལི་བན་འཇིགས་སྐུལ་ཚོགས་པས་འཇིགས་སྐུལ་བར་ཞུགས་རྒྱུར་བློ་འགུག་བྱེད་བཞིན་ཡོད་པའི་སེམས་ཁྲལ་དེ་ཡིན་པ་དང་། འགོ་ཁྲིད་དེ་རྣམས་ཀྱིས་ཨ་རིའི་ཕྱི་སྲིད་དྲུང་ཆེ་ཇོན་ཁ་རི་ལ་ཐུག་འཕྲད་བྱེད་སྐབས། འཇིགས་སྐུལ་བར་བློ་འགུག་བྱེད་པ་དེ་ནི་ཡུལ་ཁམས་དེའི་མ་འོངས་པའི་དཀའ་ངལ་ཡིན་ཞེས་གསལ་བཤད་བྱས་ཡོད་པ་རེད། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།